ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་སྔོན་དུ་འགྲོ་བའི་ཐོག་ནས་མདང་དགོང་2019ལོའི་ཕྱི་ཟླ་10པའི་ཚེས་པ་29འི་དགོང་མོ་དེ་རེད། ད་ལྟ་མདང་དགོང་ནས་དེ་མ་སློབ་དཔོན་ཨ་ནི་འཕགས་པ་གྲོལ་སྡེ། འོ་ཁོང་གིས་ད་ལྟ་རྣམ་ཐར་ངོ་སྤྲོད་ཞུ་ཡས་ཀྱི་ཁྲོད་ནས་མདང་དགོང་དེ་མ་ས་བཅད་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་མདང་དགོང་འཁྲུངས་ཡུལ་དང་དེ་ནས་དགེ་བའི་བཤེས་གཉེན་བསྟེན་ཚུལ་དང་། ཨ་ནི་འཁྲུངས་པའི་དུས་ཚོད་ལ་སོགས་པ་དེ་གའི་ངོ་སྤྲོད་ཞུས་ཟིན་པ་རེད། ད་མདང་དགོང་དེའི་ཁྲོད་ནས་ཨ་ནི་ས་བཅད་བཞི་པ་དེ་ཨ་ནི་རྗེ་བཙུན་བྱམས་པས་ལུང་ག་འདྲ་བསྟན་ཡོད་མེད། ཨ་ནི་ཁོང་གིས་གསུང་ད་ལྟ་ཉིན་ན་ག་འདྲ་མཛད་ཡོད་མེད། འོ་ད་དེའི་སྐོར་དེ་གཤམ་ལ་ངོ་སྤྲོད་ཞུ་གི་ཡིན། འོ་དེ་ལ་ཡང་ད་ལྟ་ཀུན་མཁྱེན་རོང་སྟོན་ཤཱཀྱ་རྒྱལ་མཚན་མཆོག་མཛད་པའི་ཨ་ནི་ཐེག་པ་ཆེན་པོ་དབུ་མའི་ལམ་བརྒྱུད་རིམ་ལ་བསྟོད་པ་རིན་པོ་ཆེའི་ཕྲེང་མཛེས་ནང་ནས་ལུང་གིས་དྲངས་ནས་ཁོང་ད་གཤམ་གྱི་མཛད་པ་རྣམ་ཐར་དེ་དང་འབྲེལ་ནས་དེ་ནས་དེའི་འགྲེལ་བཤད་ལྟ་བུ་འདི་ལ་ངོ་སྤྲོད་ཞུ་བ་བྱས། ད་རོང་སྟོན་ཤཱཀྱ་རྒྱལ་མཚན་མཆོག་དེ་1367ལོ་ལ་སྐུ་འཁྲུངས་ནས་1449ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་བསྟོད་པ་རིན་པོ་ཆེའི་ཕྲེང་མཛེས་ཀྱི་ཁུངས་དེ་ད་ལྟ་རོང་སྟོན་ཤཱཀྱ་རྒྱལ་མཚན་གྱི་གསུང་ཐོར་བུ་བོད་ཁ་བ་དེ་རེད། དེའི་དཔེ་རིང་གི་ཨ་ནི་ཤོག་གྲངས་14པའི་རྒྱབ་ཤོག་ཡིག་ཕྲེང་4པ་ནས་ད་ལྟ་གཤམ་ལ་ངོ་སྤྲོད་ཞུ་གི་མཛད་པ་རྣམ་ཐར་དེ་དང་འབྲེལ་བའི་བསྟོད་པ་དེ་ལ་ཡང་། ཨ་ནི་བྱམས་པ་ཐོགས་མེད་དབྱིག་གཉེན་འཇམ་དབྱངས་དང་། ཀླུ་སྒྲུབ་ཡབ་སྲས་དཀོན་མཆོག་དཔལ་རྣམས་ཀྱི། གཞུང་ལུགས་མན་ངག་ཀུན་ལ་མངའ་བརྙེས་པ། འཕགས་པ་རྣམ་གྲོལ་སྡེ་ལ་ཕྱག་འཚལ་ལོ། ཅེས་གསུངས་པ་ནང་བཞིན། འོ་ད་རྣམ་ཐར་དངོས་གཞི་དེ་བྱུང་ར་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་དེ་ངོ་སྤྲོད་ཞུ་གི་ཡིན། ཐོག་མ། ད་རྒྱ་གར་ཆོས་འབྱུང་མཛད་པ་པོ་བྱུང་ར་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575ལོ་ལ་སྐུ་འཁྲུངས་ནས་1634ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ཁུངས་དེ་ད་ལྟ་སི་ཊི་མེ་རི་དཔེ་སྐྲུན་ཁང་ནས་ཨ་ནི་86ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་174ནང་ལོགས་ལ་ཨ་ནི་དེ་ལ་ཡང་ད་སློབ་དཔོན་འཕགས་པ་གྲོལ་སྡེ། འོ་དེ་ཉིད་ཀྱི་ད་རྗེས་འབྲང་རྣམས་ཡང་ཨ་ནི་དེ་ག་ཚོད་ད་ཡོངས་སུ་གྲགས་པའི་གནས་ཚུལ་དེ་འདྲ་རེད། ག་འདྲ་རེད་ཟེར་ལབ་པ་ནི་དེ་ཡང་ད་ལྟ་འཕགས་པ་གྲོལ་སྡེ་འདིས་ང་ཚོ་གཞུང་ལུགས་སྣ་ཚོགས་ཀྱི་ཨ་ནི་ད་སྐུ་ལས་འདྲ་པོ་ཁ་ནས་ངལ་གསོ་ཡག་གི་ཆེད་དུ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཡང་ད་ག་ཚོད་རེད། ད་ཐོས་བསམ་སྒོམ་གསུམ་ནང་ནས་ད་བསམ་པ་དང་སྒོམ་པ་འོ་ད་དེ་འདྲས་ཀྱི་མཛད་ཡག་གི། འོ་དེ་འདྲས་གནང་བའི་སྐབས་ལ་དམིགས་བསལ་གྱི་འཕགས་པ་གྲོལ་སྡེ་ལ་ཡང་ཨ་ནི་ཉམས་མྱོང་ཁྱད་པར་ཅན་དེ་འདྲས་ཨ་ནི་ཐུགས་ལ་འཁྲུངས་པའི་དེ་འདྲས་ཀྱི་རྣམ་ཐར་བྱུང་བ་རེད། ཨ་ནི་སྤྱི་ཡོངས་ཀྱི་ཤེར་ཕྱིན་གྱི་དོན་ལ་ཡང་ད་ཐེ་ཚོམ་མེད་པ་ཡིན་པ་ཡིན་ནའི་ཨ་ནི་མདོ་གཅིག་དང་ཨ་ནི་ལྷག་པར་དུ་མངོན་རྟོགས་རྒྱན་གྱི་ཚིག་དོན་དེ་ཚོ་ལ་ཡང་ཕར་ཚུར་ཏོག་ཙམ་མ་འབྱོར་ར་ཨ་ནི་ཁ་ཤས་ཁ་ཤས་དེ་འདྲས་གནས་ཚུལ་བྱུང་བྱས་ཨ་ནི་ཁོ་རང་དེའི་ཐོག་ལ་ཡང་ཏོག་ཙམ་ཐུགས་མ་བདེ། དེ་འདྲ་བྱུང་བ་རེད། དེ་འདྲ་བྱུང་བ་ཡིན་པ་ཡིན་ཙང་ཨ་ནི་དགོང་དག་ཅིག་མ་སེམས་ཤོར་བའི་མནལ་ལམ་ལ་ཡང་ཨ་ནི་འཕགས་པ་བྱམས་པ་རྗེ་བཙུན་བྱམས་པ་མགོན་པོས་ལུང་བསྟན་བྱས་ཨ་ནི་ཁྱོད་རང་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཆོས་ཀྱི་འཁོར་ལོ་དང་པོ་བསྐོར་སའི་གནས་མཆོག་ཝཱ་ར་ཎ་སིའི་གཙུག་ལག་ཁང་ལ་ཡང་ཨ་ནི་རྒྱུགས། དེ་ལ་ཡང་ཨ་ནི་ཁྱེད་རང་ལ་ཡང་དོན་ཆེན་པོ་ཨ་ནི་དེ་འདྲའི་རྙེད་པ་དོན་ཆེན་པོ་ད་སྒྲུབ་པ་ཡིན་འདྲ་ཡོང་གི་རེད་ཅེས་རྗེ་བཙུན་བྱམས་པ་མགོན་པོས་ད་གཉིད་ལམ་ནང་ལོགས་ལ་ལུང་བསྟན་གནང་བ་རེད། འོ་ད་ལུང་བསྟན་གནང་སའི་གནས་དེ་རྒྱུགས་སོང་ས་དེ་ད་ལྟ་ཝཱ་ར་ཎ་སི་ཆགས་འགྲོ་གི་ཡོད་རེད། ཆོས་ཀྱི་འཁོར་ལོ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་ས་དེ་རེད། འོ་ད་དེ་འདྲས་ཀྱི་ད་མཚན་ནག་པོ་རྨི་ལམ་ལ་ཡང་དེ་འདྲས་ཀྱི་ཨ་ནི་ལུང་བསྟན་བྱུང་བ་ཡིན་པ་ཡིན་ཙང་སང་ཉིན་ཨ་ནི་གཉིད་སད་བྱས་ཞོགས་པས་ཨ་ནི་ཝཱ་ར་ཎ་སིའི་གཙུག་ལག་ཁང་དེ་ལ་ཕེབས་པའི་སྐབས་ལ་ད་ལྟ་དགེ་བསྙེན་ཞི་བའི་གོ་ཆ་ཨ་ནི་ལྕགས་ཀྱི་སྦྱིན་པ་ཅན་ཟེར་དེ་རེད། ད་དེ་ང་ཚོ་ཡོངས་གྲགས་འཕགས་པ་སྤྱན་རས་གཟིགས་རི་བོ་པོ་ཏ་ལ་ནས་ཨ་ནི་ད་ལྟ་ལྷོ་འཛམ་བུ་གླིང་ལ་མར་གདན་དྲངས་སྐབས་ཕུལ་མཁན་གྱི་འོ་དགེ་བསྙེན་ཁོང་རེད། ད་ལྕགས་ཀྱི་སྦྱིན་པ་ཅན་ཟེར་དུས་ང་ཚོ་ཉབ་རི་ཨ་ནི་རྐང་གར་ཅི་སྟེ་ལྕགས་ཀྱི་ལས་གྲུབ་པའི་ད་དེ་གསུང་གི་ཡོད་རེད་པ། ད་ཁོ་རང་རྐང་མགྱོགས་གྲུབ་པའི་ཚུལ་རེད། འོ་གང་ལྟར་དགེ་བསྙེན་ཞི་བའི་གོ་ཆ་ཨ་ནི་ལྕགས་ཀྱི་སྦྱིན་པ་ཅན་ཟེར་གི་ད་ཡོངས་སུ་གྲགས་པའི་མཚན་ཅན་འདི་དང་དེ་ཡིས་ད་རྒྱ་གར་ལྷོ་ཕྱོགས་རི་བོ་པོ་ཏ་ལ་ནས་ཨ་ནི་ཉི་ཁྲི་ལེགས་བརྒྱད་མ་དེའི་ཕྱག་དཔེ་དེ་གདན་དྲངས་ནས་བྱོན་པ་དང་ཝཱ་ར་ཎ་སི་ལ་ཡང་ཨ་ནི་ལྷན་དུ་ཞལ་འཛོམས་བྱུང་བ་རེད་ཅེས་གནང་བ་རེད། ད་ཡོངས་གྲགས་ང་ཚོ་ལྷོ་ཕྱོགས་རི་བོ་པོ་ཏ་ལ་ནས་ཟེར་དུས་རྒྱ་གར་ལྷོ་ཕྱོགས་ད་ང་ཚོ་ཡོངས་གྲགས་སྤྱན་རས་གཟིགས་ཀྱི་ཞིང་ཁམས་རི་བོ་པོ་ཏ་ལ་ཟེར་ཡ་དེ་ཨ་ནི་རྒྱ་གར་ལྷོ་ཕྱོགས་ང་ཚོ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་དཔལ་དུས་ཀྱི་འཁོར་ལོའི་ཨ་ནི་རྩ་རྒྱུད་གསུངས་སའི་ཨ་མར་ཝ་ཏི་དཔལ་ལྡན་འབྲས་སྤུངས་ནས་མར་ལྷོ་ཕྱོགས་ལ་ཕྱིན་པ་ཡིན་ན་ར་མེ་ཤྭ་རི། དེ་ནས་མར་ལྷོ་ཕྱོགས་ལ་ཡང་ ཨ་ནི་གྲུ་གཟིངས་ནང་ལ་ཟླ་བ་གསུམ་ཕྱིན་པ་ཡིན་ན་ཤྲི་ལང་ཀ་བརྒྱུད་ནས་ད་མཐའ་བཞི་ཕྱོགས་བཞི་མཚམས་བརྒྱད་ཚང་མ་ལོ། ཨ་ནི་མཚོ་ཡིས་བསྐོར་བའི་དབུས་ལ་ཡང་གླིང་ཕྲན་རི་ཞིག་ཡོད་པ་བྱས། རི་དེའི་རྩ་བ་དེ་ལ་ཡང་ཨ་ནི་རྗེ་བཙུན་སྒྲོལ་མའི་ཞིང་ཁམས། གཡུ་ལོ་བཀོད་པའི་ཞིང་ཁམས་བྱས། རི་དེའི་སྐེད་པ་དེ་ལ་ཡང་ཇོ་མོ་ཁྲོ་གཉེར་ཅན་གྱི་ཞིང་ཁམས་བྱས། རིའི་རྩེ་དེ་ལ་ཡང་ཨ་ནི་འཕགས་པ་སྤྱན་རས་གཟིགས་ཞིང་ཁམས་རི་བོ་པོ་ཏ་ལ་ཟེར་ཡ་དེ་ཡོད་པ། ད་ཡོངས་གྲགས་ང་ཚོ་གནས་ཡིན་ན་དེ་རེད། ཡིན་པས་ན་ད་འདི་ཨ་ནི་ས་ཐོབ་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོས་ད་ཕེབས་ཡ་དང་མཇལ་ཐུབ་ཡ་མ་གཏོགས། ང་རང་ཚོ་སྐྱེ་བོ་ཐ་མལ་པས་ཨ་ནི་ད་ལྟ་རྡོ་རྗེ་གདན་དང་ཝཱ་ར་ཎ་སི་ལ་སོགས་པ་དེ་ཚོ་ལ་གནས་མཇལ་སྐོར་ནང་བཞིན་ཅིག་གི་འགྲོ་ས་དེ་འདྲའི་གི་མ་རེད། འོ་དེ་ནས་ཡིན་དུས་ད་གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་རི་བོ་པོ་ཏ་ལ་ནས་ཨ་ནི་དགེ་བསྙེན་ཞི་བའི་གོ་ཆ་ལྕགས་ཀྱི་སྦྱིན་པ་ཅན་གྱི་ཨ་ནི་ཉི་ཁྲི་ད་ལྟ་ལེའུ་8་ཡོད་པའི་དེའི་དཔེ་ཆ་དེའི་ཕྱག་དཔེ་དེ་མར་གདན་དྲངས་བྱས། ཨ་ནི་ཝཱ་ར་ཎ་སི་ལ་འཕགས་པ་གྲོལ་སྡེ་དང་མཉམ་དུ་ཐུག་པ་རེད། མཇལ་བ་རེད། ཨ་ནི་སྐབས་དེ་དུས་ད་ལྟ་ཨ་ནི་མདོ་ཡི་ཚིག་མདོ་ཚིག་གི་རྒྱན་དང་ད། དེ་ནི་གོང་ལ་ཞུས་པ་ནི་མ་འདུས་པ་དེ་ཚོ་ཆ་ཚང་ལ་ཧ་ཅང་གི་ཨ་ནི་ཉི་ཁྲི་ལེ་བརྒྱད་མའི་དཔེ་གཟིགས་པའི་སྐབས་ལ་ཧ་ཅང་གི་མཐུན་པོ་བྱུང་བ་ཡིན་པ་ཡིན་ཙང་། ཨ་ནི་ཁོ་རང་གི་ད་ག་ཚོད་རེད། དབུགས་ལ་ཡ་ག་ཚོད་ད་ཐུགས་ལ་ཡ་ངལ་གསོ་རབ་ཐོབ་བྱས་དབུགས་དབྱུང་ཐོབ་པ་རེད། ཨ་ནི་དེ་ལ་ཡ་སྐབས་དེ་དུས་ད་ལྟ་མདོ་ལེ་བརྒྱད་མ་རེད། དེ་ནང་བཞིན་གྱི་མངོན་རྟོགས་རྒྱན་ངོ་བོ་ཉིད་མེད་པར་སྨྲ་བའི་དབུ་མའི་དོན་ལ་ཡ་བཀྲལ་ཡ། དེ་ནང་བཞིན་གྱི་ད་མདོ་རྒྱན་ཨ་ནི་མཐའ་དག་ཚུར་མཉམ་དུ་བསྲེས་པ་ཡང་ན་མདོ་རྒྱན་སྦྱར་བའི་ཨ་ནི་བསྟན་བཅོས་མཛད་པ་པོ་ཨ་ནི་འཕགས་པ་གྲོལ་སྡེ་ཆགས་བསྡད་ཡོད་རེད། འོ་དེ་འདྲའི་རྗེས་ནས་གང་ལྟར་འཕགས་པ་གྲོལ་སྡེ་འདི་རྒྱ་གར་འཕགས་པའི་ཡུལ་ལ་མ་འཁྲུངས་པ་ཡང་ན་མ་བྱོན་པའི་སྔོན་ལ་ཡ་ཨ་ནི་དེ་འདྲ་ཡོད་མ་རེད། དེ་འདྲ་མེད་པ་ཡིན་པ་ཡིན་ཙང་ཨ་ནི་ཉི་ཁྲི་སྣང་བའི་ནང་ལོགས་ལ་ཨ་ནི་སྔོན་ཆད་གཞན་གྱིས་མ་མྱངས་པའི་དེ་འདྲ་གི་སྔོན་ཆད་གཞན་གྱིས་མ་མྱངས་པ་ཟེར་གི་དེ་འདྲ་གསུངས་ཡོད་རེད། གསུངས་པའི་རྒྱུ་མཚན་དེ་འོ་ད་དེ་ལ་ཡ་ཞུ་གི་ཡོད་རེད། དེ་རེད། ཨ་ནི་མཐའ་མ་འཕགས་པ་གྲོལ་སྡེ་རྒྱ་གར་ཤར་ཕྱོགས་ཀྱི་ད་ལྟ་རྒྱལ་ཕྲན་གཅིག་གི་ཨ་ནི་བླ་མ་ལ་ཡ་ད་དབུ་ག་ཚོད་ད་དབུ་བླ་འདྲ་པོ་ཅིག་ལ་ཡ་ཆགས་པ་རེད། དེ་ནང་བཞིན་གྱི་ཨ་ནི་གཙུག་ལག་ཁང་24་ཅིག་གི་བདག་པོ་གནང་བྱས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྩལ་དུ་བཏོན་ནས་ཨ་ནི་གསུངས་པ་ཡིན་པ་ཡིན་ཙང་། ཨ་ནི་འཕགས་པ་གྲོལ་སྡེ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཤེར་ཕྱིན་གྱི་ད་མར་གསུང་ཆོས་གནང་སའི་ཨ་ནི་འཁོར་ཡང་ན་རྗེས་འཇུག་ཨ་ནི་འདི་འདྲས་ཀྱི་ད་ཆོས་ཉན་མཁན་གྱི་དགེ་སློང་གཅིག་པོ་ཆ་བཞག་པ་ཡིན་ནའི་ཨ་ནི་ཉུང་ཤོས་ལས་ཨ་ནི་སྟོང་ཕྲག་རེ་རེ་ཚུར་མཉམ་དུ་ཚོགས་པ་དེ་འདྲས་བྱུང་བ་རེད། འོ་དེ་འདྲས་ཀྱི་ད་དགེ་འདུན་དང་དགེ་སློང་དང་དགེ་འདུན་གྱི་ཚོགས་དེ་ཚོ་ལ་ལོ་30་བར་དུ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པའི། འོ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དེ་འདྲའི་ཆོས་འཆད་ཉན་གནང་གསུང་ཆོས་གནང་བཞུགས་པ་རེད་ཅེས། འོ་དེའི་རྒྱ་གར་འཕགས་པའི་ཁ་སང་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་དེ་རེད། འོ་ད་དེ་གསལ་བ་ནང་བཞིན་བྱས་ནས་གང་ལྟར་སློབ་དཔོན་དབྱིག་གཉེན་གྱིས་ཨ་ནི་སློབ་མ་རང་ལས་མཁས་པ་བཞིའི་ཡ་གྱལ་ཨ་ནི་ཕལ་ཆེར་རང་ལས་མཁས་པ་ད་ཡོངས་སུ་གྲགས་པ་ང་ཚོ་འཕགས་པ་རྣམ་འདྲེན་བདེ་མཆོག་གིས་ད་ངོ་བོ་ཉིད་མེད་པར་སྨྲ་བའི་དབུ་མའི་ཚུལ་དང་མཐུན་པ་བྱས་ནས་ཨ་ནི་རྒྱན་དང་ཉི་ཁྲི་སྣང་བ། འོ་དེ་ཉིད་སྦྱར་བའི་ཨ་ནི་འགྲེལ་པ་ལ་ཡང་ཉི་ཁྲི་སྣང་བ་མཛད་པ་རེད། འོ་དེ་འདྲས་བྱས་འདི་མཛད་པ་ཡིན་པ་ཡིན་ཙང་ཨ་ནི་དེའི་རྗེས་ལ་ཡང་ང་ཚོ་མདོ་རྒྱན་སྦྱར་བའི་སྲོལ་འདྲ་པོ་དེ་ཐོག་མར་དེ་ནས་བཏོད་ཅིང་དེ་ནས་མར་སྲོལ་དེ་བྱུང་བ་རེད། འོ་དེ་ནང་བཞིན་གྱི་ད་ལྟ་རྗེ་བཙུན་བྱམས་པ་མགོན་པོའི་ཨ་ནི་ཞལ་གཟིགས་པ། ཞལ་མཐོང་བ་དེ་ད་མངོན་པར་རྟོགས་པའི་རྒྱན་གྱི་བརྗོད་བྱ་དང་པོ་དེ་ལ་ཡང་ང་ཚོ་སེམས་བསྐྱེད་ནས་བཟུང་བ་ཅིག་གི་ཐ་མ་འཕྲིན་ལས་ཀྱི་བར་ལ་ཡང་ཨ་ནི་དོན་70་པོ་རེ་རེ་ནས་ཨ་ནི་ཤེར་ཕྱིན་གྱི་མདོ་དང་ཨ་ནི་ཕར་ཧ་ཅང་གི་འབྱོར་པ་ཞིག་བྱུང་ན་ཨ་ནི་ཅི་མ་རུང་སྙམ་བྱས་ད་ཁོ་རང་གི་ཐུགས་འདུན་རབ་གཙོ་བོ་དེ་རེད། དེ་ནང་བཞིན་གྱི་ཨ་ནི་དེ་ཐུགས་ལ་བཅངས་བྱས་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ལ་ཡང་ཨ་ནི་གསོལ་བ་ཕུར་ཚུགས་བཏབ་ཟེར་ནས་མི་འདུག་གསོལ་བ་ཤུགས་དྲག་ཏུ་བཏབ་པ་ཡིན་པ་ཡིན་ཙང་དེའི་མཐུ་དང་ནུས་པ་ལ་བརྟེན་ནས་ཨ་ནི་རྗེ་བཙུན་བྱམས་པ་མགོན་པོས་ཨ་ནི་གནས་མཆོག་ཝཱ་ར་ཎ་སི་གཙུག་ལག་ཁང་ལ་ཡང་ཨ་ནི་ཁྱེད་རང་སོང་དང་དེ་ལ་ཡང་ཨ་ནི་འདོད་པའི་དོན་འགྲུབ་པར་འགྱུར་གྱི་རེད་བྱས་བྱས་ལུང་བསྟན་ཡང་། དེ་ནང་བཞིན་གྱི་རྗེ་བཙུན་བྱམས་པ་མགོན་པོའི་བཀའ་ནང་བཞིན་བྱས་འཕགས་པ་གྲོལ་སྡེ་ཝཱ་ར་ཎ་སི་གཙུག་ལག་ཁང་ལ་ཕེབས་པའི་སྐབས་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་དགེ་བསྙེན་ཞི་བའི་གོ་ཆ་ཡང་ན་དགེ་བསྙེན་ལྕགས་ཀྱི་སྦྱིན་པ་ཅན་ཞུ་མཁན་དེས་ཨ་ནི་རི་བོ་པོ་ཏ་ལ་ནས་ཤེར་ཕྱིན་ལེ་བརྒྱད་མ་ཡང་ན་ཤེར་ཕྱིན་250་པ་རི་བོ་པོ་ཏ་ལ་ནས་གདན་དྲངས་བྱས་ཨ་ནི་གནས་མཆོག་ཝཱ་ར་ཎ་སི་གཙུག་ལག་ཁང་ལ་ཡང་ཨ་ནི་ད་ལྟ་དགེ་བསྙེན་ཞི་བའི་གོ་ཆ་དང་འཕགས་པ་གྲོལ་སྡེ་རྣམ་པ་གཉིས་ཕེབས་པ་དང་དུས་འགྲིག་དུས་མཉམ་དུ་ཞལ་མཇལ། དེ་ཡང་ད་ལྟ་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ད་བདུད་སྡིག་ཏོ་ཅན་གྱི་ད་མཐུ་དང་ནུས་པ་ལ་ཟེར་ནས་མི་འདུག་འོ་དེ་འདྲའི་ཐོག་ནས་ད་རྒྱལ་བའི་བསྟན་པ་ཨ་ནི་ཉམས་སྨད་པོ་ཧ་ཅང་གི་ད་ག་ཚོད་རེད་ཉམས་རྒུད་བྱེད་པའི་ཨ་ནི་ཕྱི་རོལ་མུ་སྟེགས་པའི་ག་ཚོད་རེད་ད་གནོད་པ་རིམ་པ་བྱས་ནས་བྱུང་བ་རེད། དེ་འདྲ་བྱུང་བ་ཡིན་པ་ཡིན་ཙང་སྐབས་དེ་དུས་རྒྱ་གར་འཕགས་པའི་ཡུལ་ལ་བཞུགས་པའི་ཨ་ནི་རྒྱལ་བའི་བཀའི་ད་བཀའ་འགྱུར་གྱི་གླེགས་བམ་མང་པོ་ཅིག་སྐབས་དེ་དུས་ཨ་ནི་ནུབ་པ་རེད། འོ་དེ་འདྲས་ནུབ་པ་ཡིན་པ་ཡིན་ཙང་ཨ་ནི་ང་ཚོ་པཎ་གྲུབ་17་གྱི་ཐོག་མ་ཡང་ན་རྒྱན་དྲུག་མཆོག་གཉིས་ཀྱི་ཐོག་མ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སྟོང་ཕྲག་བརྒྱད་པ་ད་ལྟ་ཀླུ་ཡུལ་ནས་གདན་དྲངས་བྱས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཚུར་བཞུགས་སུ་གསོལ་ཡ་དང་བསྟན་པ་དར་ཞིང་རྒྱས་པ་མཛད་ཡ། དེ་ནང་བཞིན་ཤེར་ཕྱིན་སྟོང་ཕྲག་བརྒྱད་པ་སྔས་མ་ནས་ཨ་ནི་བཞུགས་ཡོད་པ་ཡིན་ནའི་གང་ལྟར་འཕགས་པ་གྲོལ་སྡེས་ཨ་ནི་མངོན་རྟོགས་རྒྱན་ཤེར་ཕྱིན་གྱི་ཨ་ནི་དེ་ཉིད་དང་སྦྱར་ཡས་ཡོད་ག་སྦྱར་ཡིན་པ་ཡིན་ནའི་ད་འགའ་ཞིག་གི་ཐད་ལ་ཡང་ཏོག་ཙམ་འབྱོར་ཁག་པོ། འོ་དེ་འདྲ་གི་སྐུ་ལས་བྱུང་བ་ཡིན་པ་ཡིན་ཙང་ད་ཅི་གོང་ལ་ཞུས་པ་ནང་བཞིན་ར་ཝཱ་ར་ཎ་སི་གཙུག་ལག་ཁང་ལ་ཡང་ཨ་ནི་ཉི་ཁྲི་ལེ་བརྒྱད་མ་གཟིགས་པའི་སྐབས་ལ་ཐམས་ཅད་ཨ་ནི་སྐུ་ངལ་ཅི་ཡང་མེད་པ་བྱས་ཐམས་ཅད་འབྱོར་པོ་བྱུང་བ། འོ་དེ་ནས་བྱས་ནས་ག་ད་དོན་བདུན་ཅུའི་དང་པོ་ཨ་ནི་སེམས་བསྐྱེད་སྟོན་པ་ལ་ཡང་ཉི་ཁྲི་ནཱ་རོ་ལ་ཨ་ནི་ཤ་ར་དྭ་ཏིའི་བུ་འདི་ལ་བྱང་ཕྱིར་ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པར་འཚང་རྒྱ་བར་འདོད་པས་ཤེས་ཕྱིན་ལ་བརྩོན་པར་བྱའོ་ཟེར་གི། འོ་ད་འདི་གསུངས་པ་རེད། དེ་ནང་བཞིན་གྱི་ད་ལྟ་བྱང་ཆུབ་དོན་གཉེར་གྱི་ཨ་ནི་མདོ་དོན་ཨ་ནི་རྒྱས་བཤད། དེ་ནང་བཞིན་གྱི་གཞན་དོན་དོན་གཉེར་གྱི་མདོ་དོན། བྱང་ཆུབ་དོན་གཉེར་གྱི་མདོ་དོན་རྒྱས་བཤད་རེད། དེ་ནང་བཞིན་གྱི་ད་ལྟ་གཞན་དོན་དོན་གཉེར་གྱི་མདོ་དོན་རྒྱས་བཤད། ཨ་ནི་ས་དང་པོའི་སེམས་བསྐྱེད་ནས་བྱེད་པ་གཅིག་གི་ཨ་ནི་ཆོས་ཀྱི་སྤྲིན་ལྟ་བུའི་སེམས་བསྐྱེད་ཀྱི་བར་ལ་ཡང་ཨ་ནི་སེམས་བསྐྱེད་22་རེ་རེ་ནས་ཨ་ནི་མདོ་དང་སྦྱོར་བ་བྱུང་ཡ། དེ་ནང་བཞིན་གྱི་གདམས་ངག་གི་དང་པོ་སྒྲུབ་པ་ནས་བཟུང་བ་གཅིག་གི་ཁྲིད་ཡ་27་གྱི་བར་ལ་ཡང་ཡང་རེ་རེ་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ཡང་ན་རྒྱལ་བ་ཤཱཀྱ་ཐུབ་པས་གསུངས་པའི་མདོ་དང་སྦྱོར་བ་བྱུང་བ་ཡིན་པ་ཡིན་ཙང་། ཨ་ནི་རྒྱ་མཚོ་སྒྲོལ་བའི་དེད་དཔོན་གྱིས་ཨ་ནི་ཡིད་བཞིན་གྱི་ནོར་བུ་རྙེད་པ་ནང་བཞིན་ཐུགས་ཧ་ཅང་གི་ཚིམ་པར་གྱུར་པ། འོ་དེ་འདྲ་གི་རྣམ་ཐར་བྱུང་བ་རེད་ཅེས་ད་ཡོངས་སུ་གྲགས་པ་རྣམ་ཐར་ནང་ལ་འཁོད་པ་ནང་བཞིན་རེད། ག་རེ་མདོར་བསྡུས་པ་ཡིན་ན་འཕགས་པ་རྣམ་གྲོལ་སྡེས་ཨ་ནི་མངོན་རྟོགས་རྒྱན་དང་ཉི་ཁྲི་སྦྱར་བའི་ཨ་ནི་བསྟན་བཅོས་ཆེན་པོ་ཡོངས་གྲགས་ང་ཚོ་ཉི་ཁྲི་སྣང་བ་ཟེར་ཡ་དེ་སྐབས་དེ་དུས་གསར་དུ་ལྗགས་རྩོམ་མཛད། ཨ་ནི་དེ་ལ་བརྟེན་ནས་འཛམ་བུའི་གླིང་ལ་ཡང་ཨ་ནི་མདོ་རྒྱན་སྦྱར་བའི་ཐོག་མ་དེ་སྐབས་དེ་ནས་བྱུང་བ་རེད། ད་སྲོལ་འདྲ་བོ་ཁོང་གིས་བཏོད་པ་རེད། འོ་དེ་ནས་བྱས་ནས་ག་ད་བདག་ཉིད་ཆེན་པོ་སློབ་དཔོན་འཕགས་པ་གྲོལ་སྡེས་ཨ་ནི་མདོ་རྒྱན་སྦྱར་བའི་ཤིང་རྟའི་སྲོལ་ཕྱེ་བ་ནང་བཞིན་བྱས། ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་གནད་དེ་ཚོ་ཡང་ཨ་ནི་རྒྱལ་བའི་གསུང་རབ་ཉིད་ལས་ཨ་ནི་གསུངས་པའི། འོ་གསུངས་པའི་ཚུལ་ཡང་ཨ་ནི་ངེས་པ་རྙེད་པ་བྱས་ནས་གང་ལྟར་གསུང་རབ་ཐམས་ཅད་ཀྱི་སྙིང་པོའི་དོན་མ་ཚང་བ་མེད་པ་བྱས་པ་རེད་ཞེས་གསུངས་པ་ནང་བཞིན་འོ་ད་དེ་རེད། དེ་སྐབས་དེ་དུས་ད་ཤེར་ཕྱིན་གྱི་མར་ཆོས་འཆད་ཉན་བྱས་པའི་སྐབས་ལ་ཆ་བཞག་པ་ཡིན་ན་ཤེར་ཕྱིན་གྱི་གདམས་ངག་ཉན་པའི་སློབ་མ་སྟོང་ཕྲག་མང་པོ་ཡོང་ཡ། ཨ་ནི་ལྷག་པར་དུ་སློབ་དཔོན་འཕགས་པ་གྲོལ་སྡེས་ལོ་30འི་རིང་ག་ལ་ཡང་ཨ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་ལ་ཡང་ད་འཆད་ཉན་ལ་སོགས་པ་དེ་འདྲ་གི་སྒོ་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་མཛད་ནས། ཨ་ནི་མཐའ་མ་དེ་ལ་ཡང་ད་དགའ་ལྡན་ཨ་ནི་རྒྱལ་བ་མགོན་པོ་ག་ཚོད་རྒྱལ་བ་བྱམས་པ་མགོན་པོ། འོ་དེའི་ཞབས་དྲུང་ལ་ཡང་ཕེབས་པ་རེད་ཟེར། ད་རྣམ་ཐར་ཁག་ལ་འཁོད་པ་གཅིག་དེ་རེད། ད་ལྟ་གོང་ལ་ཞུས་ཀྱི་སྡེ་ཚན་འདི། ད་དེ་ནས་ད་ཅི་ཟུར་དུ་གོང་ལ་ཐོན་པ་ནང་བཞིན་རེད། ད་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སྡེ་ཚན་ལྔ་པ། དགེ་བསྙེན་ཞི་བའི་གོ་ཆས་ཨ་ནི་ཉི་ཁྲི་གདན་དྲངས་ཚུལ་སྐོར་དེ་རེད། ད་ཅི་ཉི་ཁྲི་གདན་དྲངས་ནས་པོ་ཏ་ལ་ནས་ཨ་ནི་ཝཱ་ར་ཎ་སི་ལ་མཇལ་ནས། ཨ་ནི་དེ་ནས་མར་ད་ལྟ་གསུང་ལྗགས་རྩོམ་གནང་ཚར་དང་ཆོས་འཆད་ཉན་སྐོར་དེ་རེད་བ། ད་དེ་ནས་འཕྲོས་བྱས་དགེ་བསྙེན་ཞི་བའི་གོ་ཆས་ཨ་ནི་ཉི་ཁྲི་ག་འདྲ་གདན་དྲངས་པ་རེད། འོ་ད་དེའི་རྣམ་ཐར་སྐོར་དེ་འདིར་མར་མདོར་བསྡུས་ཆུང་ངུ་རེ་ཤོད་བྱས། ད་དེ་ཡང་དགེ་བསྙེན་ཞི་བའི་གོ་ཆས་ཨ་ནི་ཉི་ཁྲི་ཨ་ནི་རི་བོ་པོ་ཏ་ལ་ནས་རྒྱ་གར་འཕགས་པའི་ཡུལ་གྱི་གནས་མཆོག་ཝཱ་ར་ཎ་སི་ལ་ཡང་གདན་དྲངས་ནས་འཕགས་པ་གྲོལ་སྡེ་ལ་ཡང་ཨ་ནི་ག་འདྲ་བྱས་མེད། འོ་ད་དེའི་གདན་དྲངས་སྟངས་སྐོར་དེ་ཤོད་ཡ་བྱས། ད་དེ་ལ་ཡང་ཨ་ནི་དགེ་བསྙེན་ཞི་བའི་གོ་ཆ་དེ་སྤྱི་ཡོངས་ཀྱི་ང་ཚོ་ད་ནགས་ཚལ་གཅིག་གི་དཀྱིལ་ལ་ཡང་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣལ་འབྱོར་ལ་ཡང་རྩེ་གཅིག་ཏུ་ད་སྒོམ་སྒྲུབ་གནང་ནས་བཞུགས་པའི་སྐབས་ལ། ཨ་ནི་སྐབས་དེ་དུས་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་ཡུལ་དེའི་རྒྱལ་པོ་གཅིག་གིས་ཨ་ནི་ཁོ་རང་ལ་ད་དགེ་བསྙེན་ལྕགས་ཀྱི་སྦྱིན་པ་བྱས། ཡང་ན་དགེ་བསྙེན་ཞི་བའི་གོ་ཆ་ལ་ཡང་ད་སྐུལ་མ་དང་འབོད་སྐུལ་ཞུས་ནས་ཨ་ནི་རི་བོ་པོ་ཏ་ལ་ལ་ཡང་ཨ་ནི་ཕེབས་རོགས་གྱིས། རི་བོ་པོ་ཏ་ལ་ལ་ཡང་ཨ་ནི་ག་རེ་ཆེད་དུ་ཕེབས་དགོས་ཟེར་བ་ན། ཨ་ནི་ཉི་ཁྲི། འོ་ང་ཚོ་ད་རི་བོ་པོ་ཏ་ལ་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་ཟེར་ན་མི་འདུག་ཡང་ན་ལྷོ་འཛམ་བུ་གླིང་ལ་ཡང་གདན་དྲངས་ག་འོ་དེའི་ཆེད་དུ་བཏང་གནང་བ་རེད། ད་ཁོ་རང་ལ་དམིགས་བསལ་གྱི་རི་བོ་པོ་ཏ་ལ་ལ་ཕེབས་ཡག་གི་ཐུན་མོང་མ་ཡིན་པའི་ཨ་ནི་ལྕགས་ཀྱི་སྦྱིན་པ་ཅན། འོ་དེ་འདྲས་དང་ལྷག་པར་དུ་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་རྣལ་འབྱོར་ལ་རྩེ་གཅིག་ཏུ་བརྩོན་ནས་འཕགས་པ་སྤྱན་རས་གཟིགས་ཞལ་གཟིགས་ཡས་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ། འོ་ད་དེ་འདྲས་ཀྱི་ཐོག་ནས་ཁྱད་པར་ཡོད་པ་རེད། དེ་འདྲ་བྱས་ནས་དགེ་བསྙེན་ཞི་བའི་གོ་ཆས་ཨ་ནི་རྒྱ་གར་གྱི་རྒྱལ་པོའི་ཨ་ནི་སྐུལ་མ་གནང་བ་ནང་བཞིན་བྱས། རི་བོ་པོ་ཏ་ལ་ལ་ཡང་ཨ་ནི་ཕེབས་ཁ་ལམ་དེ་ལ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་རྩེ་གཅིག་ཏུ་བཏབ་བྱས་ཕེབས་པ་རེད། འོ་ད་འདིའི་སྤྱི་ཡོངས་ཀྱི་ང་ཚོ་ད་ལྟ་རི་བོ་པོ་ཏ་ལའི་ལོ་རྒྱུས་བཤད་པའི་སྐབས་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་ག་ཚོད་རེད། རི་བོ་པོ་ཏ་ལ་ནས་ལྷོ་འཛམ་བུ་གླིང་ལ་ཕེབས་པའི་སྐབས་ལ་འོ་ད་འདིའི་ལམ་ཡིག་འདི་རེད། ད་ག་ད་བསྟན་འགྱུར་ནང་ལ་ཡོད་པའི་རི་བོ་པོ་ཏ་ལའི་ལམ་ཡིག་འདི་ཨ་ནི་ད་ལྟ་དགེ་བསྙེན་ཞི་བའི་གོ་ཆས་ཕེབས་སྟངས་ཀྱི་སྐོར་འདིའི་ནང་ལ་གསལ་པོ་ཡོད་པ། འོ་ད་འདི་གཞི་བཞག་རུ་ཅི་རེད། དེ་བྱས་ནས་གང་ལྟར་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་རྩེ་གཅིག་ཏུ་བཏབ་བྱས་ཨ་ནི་རི་བོ་པོ་ཏ་ལ་ལ་ཡང་ཕེབས་པ་རེད། ཨ་ནི་རི་བོ་པོ་ཏ་ལ་དེ་རྒྱ་གར་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ག་ཚོད་ཕེབས་པའི་སྐབས་ལ་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་མཆོད་རྟེན་ལ་ཡང་སླེབས། དེ་ནས་རི་བོ་པོ་ཏ་ལ་ལ་འགྲོ་བའི་ད་ལྟ་བསྟན་འགྱུར་ནང་ལ་ཡོད་པའི་ལམ་ཡིག་གཞི་བཞག་བྱས་ནས་ད་འགའ་ཞིག་གི་ཐད་ལ་ཡང་ཨ་ནི་ག་ཚོད་ད་ང་ཚོ་ས་འོག་གཅིག་པུ་ལ་ཕྱིན་པ་མ་ཡིན་པ། གྲུ་གཟིངས་གཅིག་པུ་ལ་ཕྱིན་པ་མ་ཡིན་པ། ད་སྐབས་དེ་དུས་ང་ཚོ་གནམ་གྲུ་ལ་ཕྱིན་ནས་གནམ་ཐོག་ལ་འགྲོ་ས་གང་ཡོད་མ་རེད། ཡིན་པས་ནས་ཨ་ནི་ས་ཆ་འགའ་ཤས་ཀྱི་ཐད་ལ་ཡང་ཨ་ནི་ས་འོག་ནས་ཕེབས་དགོས་ཡ། འགའ་ཤས་ལ་ཡང་ཨ་ནི་རྒྱ་མཚོ་ལས་གྲུ་གཟིངས་ནང་ལ་ཨ་ནི་དཀའ་ལས་ཁག་པོའི་ཐོག་ནས་ག་ད་ཕེབས་དགོས་ལ་སོགས་པ་དཀའ་བ་བརྒྱ་ཕྲག་མང་པོ་སྤྱད་ནས་ཨ་ནི་དེ་འདྲའི་བྱས་ད་ག་ད་རྒྱ་གར་འཕགས་པའི་ཡུལ་ནས་ཨ་ནི་ལྷོ་ཕྱོགས་རི་བོ་པོ་ཏ་ལ་ལ་ཕེབས་བྱས། རི་བོ་པོ་ཏ་ལའི་རི་གཤམ་ལ་ཨ་ནི་སྐབས་དེ་དུས་སླེབས་པའི་སྐབས་ལ་ཨ་ནི་རི་དེ་རྩེ་ལ་ཡང་གཟར་བ་ལ་ཧ་ཅང་གི་རི་མཐོ་པོ་གཡང་གཟར་པོ་དེ་འདྲ་བྱུང་བ། དེ་འདྲ་ཡིན་དུས་ཨ་ནི་རི་དེ་ལ་ཡང་གཡང་ས་ཆེན་པོ་སུ་གཅིག་གིས་ཨ་ནི་འགྲོ་མི་ནུས་པ། འོ་དེ་འདྲ་གི་དཀའ་ལས་ཁག་པོའི་རི་ཅིག་ལ་ཡང་འཛེག་དགོས་ཀྱི་ཡོད་རེད། ཞིང་ཁམས་དེ། འོ་དེ་འདྲ་ཞིག་གི་ད་འགྲོ་ནུས་ག་ཚོད་རེད། དེ་འདྲས་ཀྱི་ད་ས་གཅིག་ག་འགྲོ་མི་འདྲ་བའི་ས་དེ་འདྲ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་སྐབས་དེ་དུས་ཁོ་རང་ལ་ཡང་ཐུན་མོང་མ་ཡིན་པ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། འཕགས་པ་སྤྱན་རས་གཟིགས་ཡི་དམ་ལ་ཡང་བསྟེན་བྱས། ཨ་ནི་རྣལ་འབྱོར་ལ་བརྩོན་ཡག་དང་གསོལ་བ་རྩེ་གཅིག་ཏུ་བཏབ་ཡག་དེ་ནང་བཞིན་གྱི་ཨ་ནི་དཀའ་ལས་ཁག་པོའི་ད་ལྟ་རི་དེ་ལ་འགྲོ་ཡག་གི་སྐབས་ལ་ཨ་ནི་ལྷ་མོ་རལ་གཅིག་མ་ལ་གསོལ་བ་བཏབ་པའི་སྐབས་ལ་ཨ་ནི་ལྷ་མོ་རལ་གཅིག་མའི་མཐུ་དང་ནུས་པ་ལ་བརྟེན་ནས་ཨ་ནི་གཡང་ས་ཆེན་པོ་དེ་ལ་དམིགས་བསལ་གྱི་ཟམ་པ་ཅིག་ད་རྫུ་འཕྲུལ་གྱི་ནང་བཞིན་བྱུང་བྱས་ཨ་ནི་ཡང་དེ་ནས་ཐར་བྱས་འགྲོ་ཐུབ་ཡ། ཡང་དེ་ནས་ཕྱིན་ཅི་ཕྱིན་པའི་སྐབས་ལ་ཨ་ནི་གཅན་གཟན་གྱི་འཇིགས་པ་ཆེན་པོ་བྱུང་བའི་སྐབས་ལ་ཡང་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་པའི་སྐབས་ལ་ཡང་གཅན་གཟན་གྱི་འཇིགས་པ་ད་སྟག་གཟིག་དོམ་དྲེད་ལ་སོགས་པ་དེ་ཚོའི་འོ་ད་འཇིགས་པ་དེ་ཚོ་ལས་གྲོལ་ཐུབ་ཡ། ཡང་དེ་ནས་ཕྱིན་ཕྱིན་ནས་ད་རི་བོ་པོ་ཏ་ལ་རིའི་རྩེ་ལ་འཛེགས་པའི་སྐབས་ལ་རི་བོའི་རི་གཤམ་དེ་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། རི་བོ་ད་རྗེ་བཙུན་སྒྲོལ་མ་ཇོ་མོ་ཁྲོ་གཉེར་ཅན་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་འདི་གའི་རི་གཅིག་གི་ཨ་ནི་རྩ་བ་དང་སྐེད་པ་དང་རྩེ་མོ་གསུམ་ལ་གནས་ཡོད་པ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། འོ་དེ་ཡིན་པའི་ཁུངས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དེ་དུས་ང་ཚོ་རི་བོ་པོ་ཏ་ལའི་རི་གཤམ་ལ་ཡང་ཨ་ནི་རྗེ་བཙུན་སྒྲོལ་མའི་ཞིང་ཁམས་གཡོ་རུ་བཀོད་པ་རེད་ཞུས་པ་ནང་བཞིན། དེའི་ཁུངས་དེ་ཡོངས་གྲགས་ང་ཚོ་རྗེ་བཙུན་སྒྲོལ་མ་སྤྱན་འདྲེན་པའི་སྐབས་ལ་ཨ་ནི་ང་ཚོ་པོ་ཏ་ལ་ཡི་གནས་མཆོག་ནས་ལྟ་མིན་ལྗང་གུ་ལས་འཁྲུངས་ཤིང་། ལྟ་མིན་འོད་ཀྱིས་འགྲོ་བ་སྒྲོལ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ་བྱས་རྗེས་རྗེ་བཙུན་སྒྲོལ་མ་དང་འཁོར་དང་བཅས་པ་ཨ་ནི་སྤྱན་འདྲེན་པའི་སྐབས་ལ་རི་བོ་པོ་ཏ་ལ་ནས་སྤྱན་དྲངས་ཡག་དེ་རྗེ་བཙུན་སྒྲོལ་མའི་ཞིང་ཁམས་རི་བོ་ག་ཟེར་རེད། ང་ཚོ་གཡོ་རུ་བཀོད་པ་ཟེར་དེ་རི་བོ་པོ་ཏ་ལའི་རི་གཤམ་ནས་ཡོད་པ་འོ་ད་དེ་ཡིན་པ་ཡིན་ཙང་དེ་ནས་ཡོང་གི་ཡོད་རེད། འོ་དེ་འདྲའི་རྗེས་ནས་ག་ད་རི་བོ་པོ་ཏ་ལའི་ཨ་ནི་རི་གཤམ་ནས་ཡར་འཛེགས་པའི་ཨ་ནི་རི་བོའི་གཤམ་ལ་ཡང་རྗེ་བཙུན་སྒྲོལ་མའི་གནས། དེ་ནས་རི་བོའི་སྐེད་པ་ལ་ཡང་ཇོ་མོ་ཁྲོ་གཉེར་ཅན་གྱི་གནས། རི་བོའི་རྩེ་མོ་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་གཞལ་མེད་ཁང་ཡོད་པ། འོ་ད་དེ་ཚོ་རིམ་པ་བྱས་ནས་ཕྱིན་ནས་ཨ་ནི་མཐའ་མ་རི་བོའི་རྩེ་ལ་སླེབས་རྗེས་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་དངོས་སུ་མཇལ། ཨ་ནི་ཉི་ཁྲི་ལི་ཁྲི་ལི་བརྒྱད་མ་ཨ་ནི་རི་བོ་པོ་ཏ་ལ་ནས་གདན་དྲངས། དེ་ནང་བཞིན་གྱི་ཨ་ནི་འཕགས་པ་ཐུགས་རྗེ་ཆེན་པོའི་ཨ་ནི་མཐུ་དང་ནུས་པ་ལ་བརྟེན་ནས་ཨ་ནི་ཚུར་ལོག་པའི་སྐབས་ལ་ཨ་ནི་ག་ཟེར་རེད། གེགས་དང་བར་ཆད་གང་ཡང་མེད་པར་གནས་མཆོག་ཝཱ་ར་ཎ་སི་ལ་ཕེབས་བྱས། ཨ་ནི་སྐབས་དེ་དུས་ཝཱ་ར་ཎ་སི་གཙུག་ལག་ཁང་ལ་ཡང་ཨ་ནི་ཉི་ཁྲི་ལི་བརྒྱད་མ་བཞུགས་སུ་གསོལ་ཡ་དང་། ཨ་ནི་སྐབས་དེ་དུས་འཕགས་པ་གྲོལ་སྡེ་རྗེ་བཙུན་བྱམས་པ་མགོན་པོའི་ཨ་ནི་ག་ཟེར་རེད། ད་ལུང་བསྟན་རྨི་ལམ་ལུང་བསྟན་གནང་ནང་བཞིན་བྱས་ཝཱ་ར་ཎ་སི་ལ་ཕེབས་པ་དང་མཇལ་བྱས། ཨ་ནི་ཉི་ཁྲི་ལི་བརྒྱད་མ་གསོལ་བྱས། ཨ་ནི་རྡོ་རྒྱན་དེ་ཚོ་འབྱོར་པོ་བྱུང་ཡ་དང་། ཨ་ནི་དེ་ནས་མར་ད་ལྟ་ཉི་ཁྲི་སྣང་བ་མཛད་ཡ་ལ་སོགས་པ་འོ་ད་དེའི་བྱུང་བའི་ལོ་རྒྱུས་གཅིག་དེ་རེད། ད་དེ་ནས་ང་ཚོ་རྒྱ་གཞུང་ནང་ཅིག་གཟིགས་པ་ཡིན་ན། རྒྱ་གཞུང་ནང་ལ་ད་ང་ཚོ་ཡོངས་གྲགས་པཎ་གྲུབ་17ནང་ནས་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་ང་ཚོ་དབུ་མ་ཚིག་གསལ་གྱི་ནང་ལ་དེ་འདྲ་ཅིག་གསུངས་ཡོད་རེད། ད་དབུ་མ་ཚིག་གསལ་གྱི་ཁུངས་དེ་ད་ལྟ་བསྟན་འགྱུར་ནང་ལ་ཡོད་པ་བྱས། བསྟན་འགྱུར་ནང་ནས་བསྟན་འགྱུར་དཔེ་བསྡུར་མ་གཞི་བཞག་བྱས་པ་ཡིན་ན་ནི་དབུ་མ་པོད་ཨ་དེ་རེད། དེབ་ཨང་གྲངས་60པ་དེའི་ཤོག་གྲངས་481གི་ནང་ལོགས་ལ་ཨ་ནི་དབུ་མ་ཚིག་གསལ་ནང་ལ་ག་རེ་གསུངས་པ་རེད་ཟེར་ལབ་པ་ཡིན་ན། ཀླུ་སྒྲུབ་སྒྲ་གཅན་འཛིན་ནི་བཟང་པོའི་ཞལ་སྔ་ནས། ཅེས་ལྷས་ཀྱང་གསུང་རྗེས་སུ་འབྲངས་པས། དེ་ཡི་ཚུལ་ལུགས་དུས་ནི་ཡུན་རིང་ཞིག་ཏུ་གསལ་བར་བསྟན་པར་མཛད། དེ་ཡི་སློབ་མ་བསྟན་བཅོས་དེ་ལ་རྣམ་པར་འབྱེད་པའི་རྣམ་ངེས་བློ་ལྡན་པ། རྣམས་ཀྱིས་ཀྱང་ནི་མུ་སྟེགས་མ་ལུས་ཕམ་བྱས་ཐུབ་མཆོག་བསྟན་པ་ཡུན་རིང་བཤད། དབུ་ནི་དོན་དུ་གཉེར་བ་འོང་ལ་ཐུགས་རྗེས་དབུ་ནི་བཅད་དེ་སྩལ་མཛད་ནས། བདེ་བ་ཅན་དུ་རྒྱལ་བའི་སྲས་པོ་ཀླུ་སྒྲུབ་གཤེགས་པར་གྱུར་པ་དེས་མཛད་པའི་གཞུང་རྣམས་དང་ནི་དེ་ཡི་སློབ་མའི་ཚོགས་སྡེ་དག་ཀྱང་དུས་མང་ཞིག་ན་ཉམས་པར་གྱུར། དེ་ཉིད་ཉི་མ་ནུབ་པས་དེང་སང་གཞུང་ལུགས་གསལ་པོ་དེ་ནི་གང་ནའང་མེད། བྱས་བྱས། འོ་ད་དཔལ་ལྡན་ཟླ་བ་གྲགས་པས་དབུ་མ་ཚིག་གསལ་ནང་ལ་གསུངས་པ་ནང་བཞིན་བྱས། ད་སྔོན་མ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་སྐུ་དུས་ལ་ད་ལྟ་གོང་ལ་ཞུས་པའི་ཨ་ནི་དགེ་བསྙེན་ལྕགས་ཀྱི་སྦྱིན་པ་ཅན་གྱིས་རི་བོ་པོ་ཏ་ལ་ནས་གནས་མཆོག་ཝཱ་ར་ཎ་སི་ལ་སྤྱན་དྲངས་པའི་ཨ་ནི་ཉི་ཁྲི་ལི་བརྒྱད་མ་དེ་ང་ཚོ་གནས་སའི་འཛམ་བུའི་གླིང་ལ་ཡང་ཡོད་པ་ད་ཡོངས་གྲགས་ཁ་སང་ང་ཚོ་བསྙོན་མེད་རབ་ཅིག་རེད། བསྙོན་དུ་མེད་པ་ཡིན་པ་ཡིན་ནའི་གང་ལྟར་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་དགོངས་པ་མྱ་ངན་ལས་འདས་ནས་སློབ་དཔོན་སངས་རྒྱས་བསྐྱངས་བྱོན་པའི་བར་ཡང་ད་དཔེར་ན་ཀླུ་སྒྲུབ་ཡབ་སྲས་འདས་ནས་སྤྱི་ལོ་470ནས་ད་540འི་བར་ལ་ཡང་མྱ་ངན་ལས་འདས་ནས་སློབ་དཔོན་སངས་རྒྱས་བསྐྱངས་བྱོན་པའི་བར་ལ་ཡང་ཕལ་ཆེར་ལོ་200ལྷག་གི་རིང་ལ་ཡང་རྒྱ་གར་འཕགས་པའི་ཡུལ་ལ་ཡང་བསྟན་པ་སྤྱི་དང་ལྷག་པར་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་ཚོ་ཧ་ཅང་གི་ད་ཆེས་ཆེར་ཨ་ནི་ཉམས་པར་གྱུར་པ་རེད། དེ་འདྲས་ཉམས་པ་ཡིན་པ་ཡིན་ཙང་སྐབས་དེ་དུས་ཡུམ་བར་མ་ཨ་ནི་དེ་ཡང་རྒྱ་གར་འཕགས་པའི་ཡུལ་ལ་ཡང་མ་བཞུགས་པ་བྱས་ཨ་ནི་ཉམས་བྱས། གང་ལྟར་འཕགས་པ་གྲོལ་སྡེའི་སྐུ་དུས་ལ་ཨ་ནི་དགེ་བསྙེན་ཞི་བའི་གོ་ཆ་ཅན་གྱི། ཨོ་དགེ་བསྙེན་ཞི་བའི་གོ་ཆ་མ་ངེས་ན་དགེ་བསྙེན་ལྕགས་ཀྱི་སྦྱིན་པ་ཅན་གྱིས་ཨ་ནི་ལྷོ་ཕྱོགས་རི་བོ་པོ་ཏ་ལ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ནས་ཨ་ནི་ལྷོ་འཛམ་བུ་གླིང་རྒྱ་གར་འཕགས་པའི་ཡུལ་ལ་ཡང་གདན་འདྲེན་དགོས་ཡག་གི་གནས་ཚུལ་བྱུང་། ཨོ་དེ་འདྲས་མིན་འགྲོ་བསམ་ས་རུ་གཅིག་དེ་ཡོད་རེད། ད་ང་ཚོ་དགོངས་པ་བཞེས་དགོས་ཡ་དེ་ག་དེ་དེ་མིན་པའི་གདན་དྲངས་དགོས་ཡ་གང་ཡང་ཡོད་མ་རེད། རྒྱ་གར་འཕགས་པའི་ཡུལ་ལ་ཡང་དེ་ཉམས་མེད་བཞུགས་ཡོད་པ་ཡིན་ན། ཨོ་ལགས་སོ། ད་ང་ལ་དོ་དགོང་འདིར་མ་ལེ་ཚན་གཉིས་ཞུས་བྱས་འདིར་མཚམས་འཇོག་ཞུ་གི་ཡིན། ཡང་གྲོལ་དུ་སེང་མ་ཞུ་ཞུ་ཞུ། ཐུགས་རྗེ་ཆེ།